གྲོས་ཚོགས་ཚོགས་དུས་བཞི་པ་དབུ་འཛུགས་གསལ་བསྒྲགས་ཞུས་པ་ཡིན། ཕྱི་ལོ་2022ཟླ་བ་9པའི་ཚེས་7ཉིན་གྱི་ཉིན་རྒྱབ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པ་དེ་བཞིན་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གི་དབུ་བཞུགས་ཐོག་སྤྱི་འཐུས་རྣམ་པ་དང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་བཀའ་བློན་རྣམ་པ་ལྷན་བཞུགས་ཀྱིས་སྤྱི་འཐུས་ཚོགས་གཙོ་མཆོག་གིས་ཚོགས་འདུ་དབུ་འཛུགས་ཀྱི་གསལ་བསྒྲགས་གནང་བ་དང་སྦྲགས་གསུང་བཤད་གནང་བའི་ནང་། ད་རིང་མིན་ཕྱི་ཟླ་10པའི་གི་ཚེས་16ནས་ད་རྒྱ་ནག་གི་ཚོགས་ཆེན་དེ་ཚོགས་ཡ་གཏན་འཁེལ་བསྡད་ཡོད་རེད་བ། དེའི་ཐོག་ནས་ད་ལྟའི་འགོ་ཁྲིད་དེ་ཚོ་ག་ཚད་གནས་ཀྱི་རེད་གནས་ཀྱི་མ་རེད་ཟེར་ཡ་དང་། ལྷག་པར་དུ་ད་ད་ལྟའི་སྲིད་འཛིན་ཞི་ཅིན་ཕིང་གི་ལས་ཡུན་དེ་མུ་མཐུད་ནས་གནས་ཀྱི་ཡོད་པ་ཅིག་ད་དབྱེ་ཞིབ་གནང་མཁན་དེ་ཚོ་གིས་ཐག་བཅད་ནས་གསུངས་བསྡད་ཀྱི་ཡོད་རེད། དེའི་གནས་བབ་ཀྱི་ཐོག་ནས་རྒྱ་ནག་གི་སྲིད་བྱུས་ཟེར་ཡ་དེ་ད་ང་ཚོ་ངོས་འཛིན་བྱེད་ཕྱོགས་དེ་མཁྲེགས་བཟུང་གི་རྣམ་པ་དེ་མུ་མཐུད་ནས་འགྲོ་གི་རེད་མ་རེད། ཨ་ནི་དེ་ག་ནང་བཞིན་གྱི་བོད་ཀྱི་གནས་བབ་ཀྱི་ཐོག་ལ་བཟང་ཕྱོགས་ཀྱི་འགྱུར་བ་ག་ཚད་འགྲོ་གི་རེད་ཟེར་དེ་ད་ང་ཚོ་དྲི་བ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་སྲིད་འཛིན་ད་ལྟ་ཞི་ཅིན་ཕིང་གི་འདས་པའི་གི་ལོ་10འི་ནང་ལོགས་ལ་རྒྱ་ནག་ནང་གི་སྲིད་བྱུས་ག་འདྲའི་གནས་བབ་ག་འདྲའི་ཞིག་ནས་བསྐྲུན་ཡོད་རེད། ཨ་ནི་དེ་ག་ནང་བཞིན་གྱི་ལྷག་པར་དུ་རྒྱ་ནག་གི་བཙན་བཟུང་འོག་ལ་ཡོད་མཁན་གྱི་ད་ང་ཚོ་བོད་མཚོན་པའི་གི་དེ་ཚོ་གི་གནས་བབ་དེ་ག་འདྲའི་འདྲ་བོ་ཅིག་ངོས་འཛིན་བྱེད་དགོས་རེད་ཟེར་ཏེ་ད་ང་ཚོ་ད་ལྟ་གནས་སྟངས་གང་ལ་གང་འཚམ་ཁ་གསལ་བོ་ཆགས་བསྡད་རེད། ད་དེ་འདྲའི་མུ་མཐུད་ནས་འགྲོ་བ་ཡིན་ན་ཨ་ནི་འོ་ང་ཚོ་དེ་དང་མཐུན་པའི་གི་ང་ཚོ་ངོས་ནས་གདོང་ལེན་བྱེད་ཕྱོགས་དེ་ག་འདྲའི་དགོས་ཀྱི་འདུག་འཆར་གཞི་ག་འདྲའི་བཏིང་དགོས་ཀྱི་འདུག་ཨ་ནི་བསམ་བློའི་གི་ད་ཅིག་བྱེད་སྒོ་འདྲ་བོ་དེ་ག་འདྲའི་གནང་དགོས་ཀྱི་འདུག་ཟེར་ཏེ་ང་ཚོ་བསམ་བློ་གཏང་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་རེད། ཡང་ཚོགས་གཙོ་མཆོག་གིས་བོད་ནང་གི་ཏོག་དབྱིབས་ནད་ཡམས་ཀྱི་གནས་སྟངས་དྲག་ཏུ་འགྲོ་བའི་སྨོན་འདུན་དང་སྦྲགས། ཀྱི་བོད་ཀྱི་ནང་གི་ད་འགྲོ་བ་མིའི་ཐོབ་ཐང་གི་གནས་བབ་རེད། ཨ་ནི་དེ་ག་ནང་བཞིན་གྱི་སྐད་ཡིག་རང་དབང་གི་གནས་བབ་རེད། ཨ་ནི་ཆོས་དད་རང་དབང་གི་གནས་བབ་རེད། དེ་ཚོ་ཚང་མ་ཡང་ད་ཧ་ཅང་གི་ཛ་དྲག་ཆེ་རུ་འགྲོ་བཞིན་པའི་གི་གནས་སྟངས་དེ་འདྲ་ཆགས་བསྡད་ཤག་ཨ་ནི་དེ་གཞི་བཟུང་གི་ཐོག་ནས་ད་ང་ཚོ་ངོས་ནས་ཀྱི་གདོང་ལེན་བྱེད་ཕྱོགས་དང་ཨ་ནི་འཆར་གཞི་འདིང་ཕྱོགས་དེ་དེ་ནང་བཞིན་གྱི་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་ཤག་ཟེར་ནས་ཞུ་ན་བསམ་སོང་། སྔ་དྲོའི་ཚོགས་འདུའི་ཐོག་བོད་ནང་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་ཕྱིན་པ་བཀྲ་ཕུན་ལགས་དང་། ཉི་ཧོང་གི་སྲིད་འཛིན་ཟུར་པ་སྐུ་གཤེགས་ཤིན་ཇོ་ཨ་བྷེ་མཆོག་སྤྱི་ཟུར་ཚེ་དབང་རྣམ་རྒྱལ་ལགས་བཅས་ཀྱི་ཆེད་དུ་གཞུང་འབྲེལ་མྱ་ངན་རྗེས་དྲན་དང་། བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཐོག་སྤྱི་འཐུས་རྣམ་པས་བགྲོ་གླེང་གནང་སོང་ལ། གཞི་རྩའི་ད་རེས་སྐབས་17པའི་གྲོས་ཚོགས་ཚོགས་དུས་བཞི་པ་འདི་བཞིན་འདི་ཚེས་7ནས་དབུ་འཛུགས་ཀྱིས་ཚེས་16བར་ལས་ཉིན་དགུའི་རིང་ཚོགས་གནང་རྒྱུ་ཡིན་འདུག་ཅིང་། ཚོགས་འདུ་འདི་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་ཞིབ་བཤེར་ལས་དོན་དང་། དེ་བཞིན་ཁྲིམས་བཟོའི་ལས་དོན་ཁག་ཅིག་གཞན་ཡང་འདི་ཚེས་12ཉིན་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་གནས་སྟངས་ཇི་ཆགས་རྟོག་ཞིབ་ཆེད་ཆེད་འཛུགས་ཚོགས་ཆུང་གི་སྙན་ཐོ་སྙན་སྒྲོན་གནང་རྒྱུ་དང་། སྙན་ཐོའི་ཐོག་སྤྱི་འཐུས་རྣམ་པས་བགྲོ་གླེང་གནང་རྒྱུ་བཅས་ཀྱི་ལས་རིམ་ཡོད་པ་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས།